ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོ་སྦྱོང་ཡག་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། བོད་སྐད་དུ་ཡ་རྒྱན་ཚིག་རྒྱ་སྐད་ལ་ཡ་形容词། 形容词། རྒྱན་ཚིག་འདི་སྦྱོང་ཡག་ཡིན། ད་རྒྱན་ཚིག་ཟེར་བ། ཨ་ནི་རྒྱ་སྐད་ལ་ཡ་形容词། 形容词། རྒྱན་ཚིག་ཟེར་གྱི་རེད། ད་ང་ཚོ་བོད་སྐད་ལ་ཡ་འདི་ལ་ག་རེ་ཟེར་གྱི་ཡོད་ཟེར་ན། ཕལ་ཆེ་བ་གིས་ཡང་ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་ཟེར་བསམ་པ། ཆོས་བརྗོད་པའི་སྒྲ་འདི་ལ་གོ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཆེ་བ། ཆུང་བ། དེ་འདྲའི་མཐོ་བ། དམའ་བ་ཟེར་དེ་ཚོ་ཨ་ནི་ག་རེ་ཆོས་བརྗོད་པའི་སྒྲ་རེད་བ། ཨ་ནི་ད་ལྟ་སྐབས་སུ་བབ་པ་དེ་རྒྱན་ཚིག་ཟེར་གྱི་ཡོད་རེད། དེ་ལ་རེད་བ། ཨ་ནི་རྒྱ་སྐད་ནས་形容词། ད་ད་རེས་རྒྱན་ཚིག་གཉིས་འགྲོ་གི་ཡིན། ག་རེ་འགྲོ་གི་ཡིན་ཟེར་ན། 大 ཟེར་དེ་ཆེན་པོ། 大། ཡང་ན་小 ཟེར་ན་ཆུང་ཆུང་རེད་བ། དེ་གཉིས་ལྡོག་ཕྱོགས་རེད་བ། 大། 小 ཟེར་བ་ཆེ་བ་དང་ཆུང་བ། ད་དེ་གཉིས་མཉམ་དུ་འདྲེས་སོང་བ་ཡིན་ན། 大小 ཟེར་ན་ཆེ་ཆུང་ཟེར་གྱི་ཡོད་རེད་བ། ཆེ་ཆུང་མཉམ་དུ་ལ་ཆེ་ཆུང་ག་ཚོད་རེད་རེད་བ། 大小། དེ་ནང་བཞིན་ཨ་ནི་དཔེ་ཆ་བཞག་ན་ད་大学生། 大学生 ཟེར་ན་སློབ་ཆེན་གྱི་སློབ་ཕྲུག་ཟེར་གྱི་རེད་བ། ང་ཚོ་མཐོ་རིམ་སློབ་མའི་གི་སློབ་ཕྲུག་ཟེར་གྱི་རེད་བ། 大学生། ད་ག་ནང་བཞིན་ག་རེ་ཡོད་རེད་ཟེར་ན། 大碗 རེད་བ། 大碗 ཟེར་ན་ཕོར་པ་ཟེར་གྱི་རེད་བ། 大碗 ཟེར་ན། 大碗 ཟེར་ན་ཕོར་པ་ཆེན་པོ། གང་ལྟར་ཀྱང་ད་ལྟ་སྐབས་སུ་བབ་པའི་ང་ཚོ་བོད་ཡིག་གི་སྐབས་སུ་རྒྱན་ཚིག་དེ་མིང་ཚིག་གི་རྗེས་ལ་ཕལ་ཆེ་བ་བེད་སྤྱོད་བཏང་གི་ཡོད་རེད། ཡིན་པ་ཡིན་ན་རྒྱ་སྐད་ཀྱི་སྐབས་སུ་ག་རེ་ཟེར་དགོས་རེད། རྒྱན་ཚིག་དེ་མདུན་ལ་བཞག་དགོས་རེད། རེད་བ། 大 སྔོན་ལ་བཞག་དེ་མིང་དེ་རྗེས་ལ་བཞག་པ་རེད་བ། ད་ལྟ་ 大碗 ཟེར་ན་ག་རེ། ཐད་ཀར་བསྒྱུར་སོང་ན་ཆེན་པོ་ཕོར་པ་ཟེར་གྱི་རེད་བ། ང་ཚོ་བོད་སྐད་ལ་ཡ་ག་རེ་ཕོར་པ་ཆེན་པོ་ཟེར་གྱི་རེད་བ། འོ་འདི་འདྲ་རེད། ད་ཕལ་ཆེ་བ་རྒྱན་ཚིག་དེ་མདུན་ལ་བཞག་དགོས་ཀྱི་ཡོད་རེད། 大碗 ཟེར་བ། ད་ག་ནང་བཞིན་དུ་བྱས་ནས་大一岁 རེད་བ། 大一岁 ཟེར་ན་ལོ་གཅིག་གི་ཆེ་བ་ཟེར་རེད་བ། 大 ཟེར་ན་ཆེ་བ། 一岁 ཟེར་ན་一 ཟེར་ན་གཅིག་བྱས། 岁 ཟེར་ན་ལོ། 大一岁 ཟེར་ན་ག་རེ་ཆེ་བ་ལོ་ཟེར་གྱི་རེད་བ། ལོ་གཅིག་ཟེར་གྱི་རེད་བ། ང་རང་ཚོ་བོད་སྐད་ལ་ག་རེ་ལོ་གཅིག་གི་ཆེ་བ་ཟེར་བ། 大一岁 ལོ་གཅིག་གི་ཆེ་བ་ཟེར་བ། ང་ཚོ་བོད་སྐད་དེ་རྒྱབ་ལོགས་ནས་ཚུར་བསྒྱུར་དགོས་རེད་བ། མིང་ཚིག་སྔོན་དུ་བཞག་གི་ཡོད་རེད་བ། འོ་དེ་འདྲ་བྱས། ད་ག་ནང་བཞིན་དཔེ་ཆ་བཞག་ན་大一点 རེད་བ། 大 ཟེར་ན་ཆེ་བ། 一点 ཟེར་ན་ཏོག་ཙམ་རེད་བ། 大一点 ཟེར་ན་ཆེ་ཙམ་ཅིག་རེད་བ། ཆེ་ཙམ་ཞིག་ཟེར་གྱི་དེ་འདྲ་ཅིག་གོ་གི་ཡོད་རེད། ད་ག་ནང་བཞིན་ག་རེ། 大人། 大人 ཟེར་ན་མི་ཆེན་པོ། མི་ཆེན་ཟེར་གྱི་རེད་བ། 大 ཟེར་ན་ཆེན་པོ་བྱས། 人 ཟེར་ན་མི། མི་ཆེན་པོ་ཟེར་ར། ང་ཚོ་བོད་སྐད་ལ་ཡ། ད་ག་ནང་བཞིན་ག་རེ། 大会 རེད་བ། 大会 ཟེར་ན་ནི་ཚོགས་པ་ཆེན་པོ་ཟེར་གྱི་རེད་བ། 大 ཟེར་ན་ཆེན་པོ་བྱས། 会 ཟེར་ན་ཚོགས་འདུ་འདྲ་བོ་ཅིག་རེད་བ། 大会 ཟེར་ན་ཚོགས་ཆེན་ཟེར་ཡ་ཅིག་ད་ག་ནང་བཞིན་ད་ 很大 ཟེར་བ། 很大 ཟེར་བསམ་པ་ 大 དེ་རྒྱབ་ལོགས་ལ་རྒྱབ་རེད། 很 ཟེར་ན་ཧ་ཅང་ཟེར་གྱི་རེད་བ། ཧ་ཅང་ཟེར་བསམ་པ་མདུན་ལ་བཞག 很大 ཟེར་ན་ཧ་ཅང་ཆེན་པོ། ད་ལྟ་ 很 ཟེར་བསམ་པ་དེ་ག་རེ་副词 ཟེར་རྒྱ་སྐད་ལ། 很 ཟེར་བ་ཧ་ཅང་副词། ག་རེ་བོད་སྐད་ལ་ག་རེ་ཟེར་ན་བསྣན་ཚིག་ཟེར་གྱི་རེད་བ། ང་ཚོ་གི་བསྣན་ཚིག་ཟེར་གྱི་ཡོད་རེད། ད་ 很 དེ་སྔོན་ལ་བཞག་ཨ་ནི་ག་རེ་ཟེར་རེད་དེ། ད་ལྟ་རྒྱན་ཚིག་དེ་རྗེས་ལ་བཞག་དགོས་རེད། 很大 ཧ་ཅང་ཆེན་པོ། འོ་འདི་འདྲ་ཅིག་ད་དཔེར་ན་བརྗོད་པ་ཐུང་ཐུང་འདྲ་ཅིག་བཟོས་པ་ཡིན་ན། དཔེར་ན་ག་རེ་ཟེར་རེད། དང་པོ། 我是一名大学生 རེད་བ། 我是 ང་ནི། 一名 ཟེར་ན་གཅིག་ཡིན་ཟེར་བ། གཅིག་ཡིན། 一名 ཟེར་ན་ག་རེ། ད་ལྟ་ཚབ་ཚིག་ཟེར་གྱི་རེད། ད་གང་ལྟར་一名 ག་རེ། 大学生། 大 ཟེར་ན་ཆེན་པོ་བྱས། 学生 ཟེར་ན་སློབ་ཕྲུག་ 大学生 ཟེར་ན་སློབ་ཆེན་སློབ་མ་ཟེར་ན་ཕྱིན་པ་རེད་བ། 我是一名大学生། ང་ནི་སློབ་ཆེན་གྱི་སློབ་མ་ཞིག་ཡིན་རེད་བ། འོ་དེ་འདྲ་བྱས། ད་ག་ནང་བཞིན། 我要吃大碗。我要 ང་དགོས་ཀྱི་ཡོད་ཟེར་བ། 我 ཟེར་ན་ང་བྱས། 要 ཟེར་ན་དགོས་པའི་དོན་ལ། 吃 ཟེར་ན་ཟ་བ། 我要吃 ཟེར་ན་ང་ཟ་དགོས་ཡོད། ག་རེ་ཟ་དགོས་ཡོད། 大碗 ཕོར་པ་ཆེན་པོ་ཞིག་ཟ་དགོས་ཡོད་ཟེར་ར། 我要吃大碗。大碗 ཟེར་ན་ཕོར་པ་ཆེན་པོ་ར། 我要吃大碗 ང་ཕོར་པ་ཆེན་པོ་ཞིག་ཟ་དགོས་ཡོད། འོ་དེ་འདྲ་བྱས། ད་ག་ནང་བཞིན། 他比我大一岁 རེད་བ། 他比我大一岁。他比我 ཟེར་ན་ཁོང་། 比 ཟེར་ན་བསྡུར་བའི་དོན་རེད་བ། ཕན་ཚུན་བསྡུར་བ། ཁོང་他比我 ཟེར་ན་ཁོང་ང་དང་བསྡུར་ན་ཟེར་ཡོད་རེད། 他比我大一岁 ཟེར་ན་ལོ་གཅིག་གི་ཆེ་བ་རེད་བ། 他比我大一岁 ཟེར་ན་ཁོང་ང་དང་བསྡུར་ན་ལོ་གཅིག་གི་ཆེ་བ་རེད། ད་གང་ལྟར་ཀྱང་ཁོང་ང་ལས་ཀྱང་ལོ་གཅིག་གི་ཆེ་བ་རེད་ཟེར་ཞིག་རེད་བ། འོ་དེ་འདྲ་ཞིག་ད་ད་ག་ནང་བཞིན། 他穿了 རེད་བ། 大人衣服。他 ཟེར་ན་ཁོང་བྱས། 穿了 ཟེར་ན་གྱོན་ཟིན་པ། 了 ཟེར་ན་འདས་ཚིག་རེད་བ། གྱོན་འདུག་ཟེར་ཅིག་穿了། 穿 ཟེར་ན་གྱོན་པ་རེད་བ། གྱོན་འདུག་穿了大人衣服 ཟེར་ན། 大人 ཟེར་ན་མི་ཆེན་པོ། 衣服 ཟེར་ན་ གྱོན་ཆས་དུག་ལོག་རེད་བ། 他穿了大人衣服 ཟེར་ན་ཁོང་མི་ཆེན་པོའི་གི་དུག་ལོག་ཅིག་གྱོན་འདུག་ཟེར་ཅིག་འོ་དེ་རེད་བ། འོ་དེ་བཞིན་དུ་དེ་ནས་世界卫生大会 ཟེར་བ། 世界卫生大会 ཟེར་ཙམ་པ་世界 ཟེར་ན་འཛམ་གླིང་ཟེར་གྱི་རེད་བ། 卫生 ཟེར་ན་འཕྲོད་བསྟེན། 大会 ཟེར་ན་ཚོགས་ཆེན། 世界卫生大会 ཟེར་ན་འཛམ་གླིང་འཕྲོད་བསྟེན་ཚོགས་ཆེན་ཟེར་ཅིག་གོ་དགོས་རེད་བ། ཨ་ནི་ད་ག་ནང་བཞིན་他的肚子很大 ཟེར་བ། 他的肚子很大 ཟེར་ན་ཁོང་གི་ཟེར་བ། 他的肚子 ཟེར་ན་ཁོང་གི་གྲོད་ཁོག 肚子 ཟེར་ན་གྲོད་ཁོག་ཟེར་གྱི་རེད་བ། ཁོང་གི་གྲོད་ཁོག 很大 ཟེར་ན་ཧ་ཅང་ཆེན་པོ་འདུག 他的肚子很大 ཟེར་ན་ཁོང་གི་གྲོད་ཁོག་ཧ་ཅང་ཆེན་པོ་འདུག་འོ་དེ་འདྲ་ཅིག་གོ་ཡ་རེད། འོ་ད་大 དེ་དེ་འདྲ་ཅིག་བྱས་ར། ད་དེའི་རྗེས་ལ་ཡ་ཆུང་བ་ཟེར་གྱི་རེད་བ། 小། ཆུང་བ་ཆུང་ཆུང་ཟེར་གྱི་ར། 小། ཨ་ནི་དཔེར་ན་བརྗོད་པ་ཐུང་ཐུང་བཟོ་བ་ཡིན་ན་ད་གིན་གོང་དང་གཅིག་མཚུངས་ལྟར་དུ་བྱས་ནས། 我是一名小学生。我是一名小学生 ཟེར་ན། 我是一名 ཟེར་ན་ང་དེ་འདྲ་ཅིག་ཡིན་ཟེར་བ། 一名 ག་རེ། 小学生 སློབ་ཕྲུག་ཆུང་ཆུང་། ད་ག་རེ་ཟེར་ཡོད་ཟེར་ན། 我是一名小学生 ཟེར་ན་ང་ནི་སློབ་ཆུང་གི་སློབ་ཕྲུག་ཞིག་ཡིན་ཟེར་བ། 小学生 ཟེར་ན་སློབ་ཆུང་གི་སློབ་མ་ཟེར་གྱི་རེད། སློབ་ཆུང་གི་སློབ་ཕྲུག་ཅིག་ཡིན་ཟེར་ཞིག་ཨ་ནི་ད་ནང་བཞིན། 我要吃小碗 ར། 我要吃小碗 ང་ཕོར་པ་ཆུང་བ་ཅིག་ཟ་འདོད་ཡོད་ར། ཟ་དགོས་ཡོད་ཟེར་ཞིག་ཨ་ནི་ད་ནང་བཞིན། 他比我小一岁 ར། ད་གིན་གོང་དུ 他比我大一岁 ར། ད་ལྟ 他比我小一岁 ཁོང་ང་ལས་ཀྱང་ལོ་གཅིག་གིས་ཆུང་བ་ཡོད་རེད་ར། ཁོང་ང་དང་བསྡུར་ན་ལོ་གཅིག་གིས་ཆུང་བ་ཡོད་རེད། འོ་ད་ད་ག་ནང་བཞིན་བྱས་ནས་དཔེ་ཆ་བཞག་ན། 他的肚子很小。他的肚子 ཟེར་ན་ཁོང་གི་གྲོད་ཁོག་ཟེར་བ། 很小 ཟེར་ན་ཧ་ཅང་ཆུང་ཆུང་འདུག་དཔེ་ཆུང་ཆུང་། 他的肚子很小 ཁོང་གྲོད་ཁོག་དཔེ་ཆུང་ཆུང་འདུག་ཟེར་ཡ་ཞིག་རེད་བ། ཨ་ནི་ད་ག་ནང་བཞིན་ག་རེ། 我的小老师。我的 ཟེར་ན་ངའི་ཟེར་བ། 小老师 ཟེར་ན། 小 ཟེར་ན་ཆུང་ཆུང་། 老师 ཟེར་ན་དགེ་རྒན། ཆུང་ཆུང་དགེ་རྒན་ཟེར་གྱི་རེད་བ། ང་ཚོ་བོད་སྐད་ལ་ག་རེ། དགེ་རྒན་ཆུང་ཆུང་། 我的小老师 ངའི་དགེ་རྒན་ཆུང་ཆུང་། ཨ་ནི་ད་ག་ནང་བཞིན་ག་རེ། 我的小朋友 ངའི་གི 小朋友 ཟེར་ན། 小 ཟེར་ན་ཆུང་ཆུང་བྱས། 朋友 ཟེར་ན་གྲོགས་པོ། 我的小朋友 ཟེར་ན་ངའི་གྲོགས་པོ་ཆུང་ཆུང་། ཨོ་དེ་འདྲ་ཅིག་ཨོ་ད་ད་ག་ནང་བཞིན་དུ་བྱས་ནས་ག་རེ། 大不大 ཟེར་ན་ག་རེ། ཆེན་པོ་འདུག་གམ་མི་འདུག་ཟེར་བ། ཆེའམ་མི་ཆེ་ཟེར་ཡ་ཅིག 大不大། ད་ག་ནང་བཞིན་ག་རེ། 小不小 ཆུང་ངམ་མི་ཆུང་ཟེར་བ། ཆུང་ངམ་མི་ཆུང་ཟེར། 小不小 ད་ག་ནང་བཞིན་གལ་སྲིད་ཆེན་པོ་ཡིན་ན་大། ཆེན་པོ་མེད་པ་ཡིན་ན་不大 ཟེར་བ། ཆེན་པོ་མི་འདུག་不大། ཡང་ན་ཆུང་ཆུང་ཡིན་ན་小 ཟེར་བ། ཆུང་ཆུང་མ་རེད། ཆུང་ཆུང་མི་འདུག་ཟེར་ན་不小 ཟེར་བ། དགག་སྒྲ་བཅུག་བཞག་འགྲིག་རེད། 不 བཅུག 不小 ཨ་ནི་ད་ག་ནང་བཞིན་ཧ་ཅང་ཆེན་པོ་རེད་ཟེར་ན་很大 ཟེར་བ། ཨ་ནི་ད་ག་ནང་བཞིན་ཧ་ཅང་ཆུང་ཆུང་རེད་ཟེར་ན་很小 ཟེར་བ། ཨ་ནི་ད་ག་ནང་བཞིན་གལ་སྲིད་ཆེ་མིན་ཆུང་མིན་ཏག་ཏག་རེད་ཟེར་ན་ཆེ་མ་དྲགས་ཆུང་མ་དྲགས་ཟེར་གྱི་རེད་བ། 不大不小 ཟེར་བ། 不大不小 ཟེར་ན་ག་རེ། ཆེ་མིན་ཆུང་མིན་ཟེར་ཅིག་འོ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། འོ་ཡ། འོ་ད་དེ་རིང་ང་ཚོ་ད་ལྟ་གོང་དུ་ཞུས་པ་འདི་ག་རེ་ཟེར་ན་རྒྱན་ཚིག་ཆགས་བསྡད་ཡོད་རེད། རྒྱན་ཚིག་གཙོ་བོ་འདི་ག་རེ། ཆེ་བ་དང་ཆུང་བ། ཆེ་བ་ལ་大། ཆུང་བ་ལ་小 ཟེར་བ། 大小 ཆེ་ཆུང་ཟེར་བ། འོ་འདི་ཞུས་ཟིན་པ་ཡིན། ཨ་ནི་ཐུགས་རྗེ་གནང་། ད་དེ་རིང་འདིར་མཚམས་བཞག་གི་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་བརྒྱུད་ལམ་འདིའི་ཐོག་མཇལ་ཆོག་པ་ཞུ། བཀྲ་ཤིས་བདེ་ལེགས།